ཀྲུང་ཧྭ་རིག་གནས་ཀྱི་བསམ་བློའི་ཕུ་གཏུག་ས་ནི་རུས་ལུགས་དང་ཤཱཀྱའི་ལུགས། བདག་ལུགས་བཅས་ཡིན་ན། གནའ་ནས་ད་བར་ཀྲུང་ཧྭ་མི་རིགས་འགྲོ་འོང་དང་སྤེལ་རེས། མཉམ་འདྲེས་བཅས་ལ་བརྟེན་ནས་ཐུན་མོང་ངང་བསམ་བློ་དང་རིག་གནས་ཡར་རྒྱས་གོང་འཕེལ་འགྲོ་སའི་ལྟེ་གནས་ཀྱང་བསམ་བློའི་ལུགས་ཆེན་པོ་གསུམ་སྟེ་ལག་ལེན་བྱ་ཡུལ་གྱི་གནས་གཞི་ཁག་ཡིན་ངེས། འོ་ན་ཀྲུང་ཧྭ་མི་རིགས་ཀྱི་ཁྱད་དུ་འཕགས་པའི་ཤེས་དཔལ་གྱི་སྨྱུ་གུ་འབུས་སའི་གནས་གཞི་དེ་དག་ལ་རིག་གནས་སྤེལ་རེས་ཀྱི་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ། དམངས་ཁྲོད་ཀྱི་རིག་དངོས་ཞིབ་འཇུག་པ་སྟག་ཨོ་རྒྱན་ཆོས་འཕེལ་ལགས་ཀྱིས་ཀྲུང་ཧྭ་རིག་གནས་སྤེལ་རེས་ཀྱི་གནས་གཞི་ཆེན་པོ་ཡི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། གནས་ཆེན་པོ་བཞི་ཡོད། ཨོ། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ཞུ། ད་དཔེར་ན་ང་ཚོས་ཨ་ནི་རྒྱ་ནག་རང་ས་གི་ཆེས་སྔ་རབས་སྐབས་སུ་གི་བསྟན་བཅོས་འདྲ་བོ་དང་གཅིག་གཏམ་རྒྱུད་འདྲ་བོ་དང་གཅིག་ཡང་ན་སྲོལ་རྒྱུན་གྱི་རིག་གནས་དང་། ཡང་ན་སྙན་ངག་ལྟ་བུའི་དེ་འདྲའི་གི་ཚིག་གི་ནང་ལ་ཆེས་སྔ་རབས་ཀྱི་སྐབས་སུ་ནས་རི་བོ་ཟེར་ཡ་དང་ཆུ་བོ་ཟེར་རྒྱུ་དེ་ལ་དཔེ་མི་སྲིད་པའི་གི་རྩ་ཆེན་པོ་བཟོ་ཡ་གི་རིག་གཞུང་ཅིག་དང་རིག་གནས་ཅིག་དར་བསྡད་རེད་བ། ད་དེ་གི་ནང་ལ་དཔེར་ན་ཆེས་ད་གདོད་མའི་གི་སྐབས་སུ་ནས། རི་བོ་དང་ཆུ་བོ་ལ་དཔེ་མི་སྲིད་པའི་གི་རྩ་ཆེན་པོ་འཛིན་ཡག་གི་མདོ་ལྟ་བུ་དང་བསྟན་བཅོས་ལྟ་བུ་ག་རེ་ཡོང་དགོས་ཟེར་ན། དཔེར་ན་རྒྱ་སྐད་ཀྱི་ནང་ལ་山海经ཟེར་ཡག་འདྲ་བོ་དེ་འདྲའི་གི་བསྟན་བཅོས་ཅིག་ཡོང་གི་ཡོད་རེད། ད་དེ་ང་ཚོས་ཟེར་ན་རི་ཆུའི་མདོ་ཟེར་ཡག་འདྲ་བོ། ད་དེ་གི་ནང་ལ་ག་རེ་བཤད་ཡོད་རེད་ཟེར་ན། དེའི་ནང་ལ་ཨ་ནི་རི་བོ་དང་ཆུ་བོ་གི་གནས་སྟངས་དེ་ཚོ་མར་རིམ་པ་རིམ་པ་བཀྲལ་བྱས་ནས་བཤད་ཡོང་གི་འདུག་བ། དེ་བཤད་པའི་སྐབས་སུ་ལ་རི་བོ་ཟེར་ཡག་དེ། ད་རྒྱ་ནག་ནང་ས་རང་གི་རིག་གཞུང་གི་ནང་ལ་རི་བོ་ཟེར་ཡ་དེ་རིག་གཞུང་ཐམས་ཅད་ཀྱི་ཁུངས་གཏུགས་ས་འདྲ་བོ་དང་། གཞི་འཛིན་ས་འདྲ་བོ་ནས་བཞག་དེ་ལས་འཁོར་བྱས་ནས་ཨ་ནི་ཆུ་བོ་དེ་གི་དེ་ལས་ཡན་ལག་ཏུ་བསྐོར་བྱས་ནས་山海经ཟེར་ཡ་འདྲ་བོ་དང་། ཨ་ནི་རི་ཆུའི་མདོ་ཟེར་ཡ་འདྲ་བོ་དེ་འདྲ་ཡོང་གི་འདུག་བ། དེ་དཔེ་མི་སྲིད་པའི་སྔ་རབས་སྐབས་སུ་ནས་ད་རྒྱ་ནག་རང་གི་རིག་གཞུང་གི་ཕྱི་མོ་དང་ཁུངས་གཏུགས་ས་འདྲ་བོ་ནི་དེ་རི་ཆུ་གི་རིག་གནས་ལྟ་བུ་ཞིག་ལ་གཏུགས་བསྡད་ཀྱི་འདུག་བ། ད་ལྷ་འདྲ་བོ་ཟེར་ཡ་འདྲ་བོ་དང་གཅིག་དེ་ནས་གཅིག་སྟོན་པ་ཟེར་ཡ་འདྲ་བོ་དང་གཅིག་ད་ཆེས་ཐུན་མོང་མ་ཡིན་པའི་ནུས་པ་དང་ཨ་ནི་གཅིག་ཕུན་སུམ་ཚོགས་པའི་གི་ཡ་མཚན་ཅན་གྱི་ཡོན་ཏན་ཡོད་མཁན་ཚང་མ་དེ་ཕལ་ཆེར་རི་བོ་ལ་བརྟེན་ནས་བསྡད་བསྡད་པའི་བཟོ་འདྲ་ཅིག་བཤད་ཀྱི་ཡོད་རེད་བ། དེ་ཡིན་པ་ཡིན་རྒྱུ་མཚན་གཅིག་གིས་རྒྱ་ནག་རང་གི་རིག་གཞུང་དང་གཅིག་དེ་ལས་ལྟོས་པའི་གི་སྔ་རབས་ཀྱི་ཆོས་ལུགས་རྙིང་པ་ད་ཡང་ན་སྔ་རབས་ཀྱི་མཚན་ཉིད་རིག་པའི་ད་ཅིག་གྲུབ་མཐའ་གི་རྣམ་གཞག་ནང་ལ་道ཟེར་ཡ་འདྲ་བོ་དང་道教ཟེར་ཡ་འདྲ་བོ་གི་དེ་འདྲའི་གི་道ལུགས་ཀྱི་ནང་ལ། ད་ཧ་ལས་པ་གི་ཡང་རི་བོ་དེ་ལ་བརྟེན་བསྡད་པ་དང་གཅིག་རི་བོ་གི་ཡོན་ཏན་དང་རི་བོ་གི་རིག་གནས་དེ་དཔེ་མི་སྲིད་པའི་གི་བཤད་བསྡད་པ་དེ་འདྲ་རེད། དེ་ཡིན་ཙང་ན། ད་ཁོང་རྣམ་པ་གི་སྒྲུབ་གནས་དེ་ཚོ་ད་སྒྲུབ་པ་བྱེད་ས་གི་གནས་དེ་ཚོ་ངེས་པར་དུ་ག་འདྲ་ཡོང་དགོས་རེད་ཟེར་ན། རི་བོ་ཆེན་པོ་དེ་འདྲ་ལ་བརྟེན། ཨ་ནི་རི་བོ་དེ་ལ་བརྟེན་ནས་ཨ་ནི་སྒྲུབ་པ་ད་ཅིག་ཚེ་ཆོད་པ་ལྟ་བུའི་སྒྲུབ་པ་བྱས་ནས་ཨ་ནི་ཅིག་ལྷ་གི་གོ་འཕང་ཐོབ་ཡ་འདྲ་བོ་དེ་འདྲ་བཤད་བསྡད་ཡོད་རེད། དེ་ཡིན་པའི་རྒྱུ་མཚན་གཅིག་གིས་དཔེར་ན་རྒྱ་ནག་གི་རིག་གཞུང་གི་ནང་ལ། ད་སྒྲུབ་པ་ཉམས་ལེན་བྱེད་བསྡད་མཁན་ཅིག་གིས། ཁོ་རང་གི་ཚད་མཐོན་པོ་བཞག་ས་འདྲ་བོ་གི་ཚིག་དེ་ལ་仙ཟེར་གི་འདུག་བ། ད་神仙ཟེར་ཡ་དེ་གི་仙། 仙ཟེར་ཡ་དེ་ག་རེ་ཟེར་ན་རི་བོ་གཅིག་དང་མི་གཅིག་མཉམ་པོ་བསྡོམས་བཞག་རེད་བ། ད་རི་དེ་ལ་མི་གཅིག་བསྡད་བསྡད་པའི་རྣམ་པ་དེ་ལ་仙ཟེར་ཚར་བའི་སྐབས་སུ་ལ་ཆེས་གོ་འཕང་ཆེན་པོ་ཐོབ་བསྡད་མཁན་གི་ད་ཅིག་སྒྲུབ་པ་ལ་ཅིག་མཐའ་ཆོད་སོང་ཟེར་དེ་འདྲའི་གི་ཉམས་ལེན་པ་དང་ཡང་ན་ལམ་སྟོན་པ་ལྟ་བུ་དེ་འདྲའི་གི་མཁས་པ་ཆེན་པོ་ཅིག་བསྡད་ས་གི་གནས་དེ་རི་བོ་ཡིན་པ་དེ་ལ་ངོས་འཛིན་བྱེད་ཀྱི་འདུག་བ། རི་བོ་གི་རྣམ་པ་དེ་ཚོ་མར་ཅིག་བཀོད་ཡ་ཡོད་རེད་བ། ད་རི་བོ་གི་རྣམ་པ་དེ་མར་ཏོག་ཙམ་ཅིག་བཀོད་ཡོད་པའི་སྐབས་སུ་ལ། ད་བཀོད་སྟངས་ནི་དེ་ག་འདྲ་བཤད་ཡོད་རེད་ཟེར་ན། རི་བོ་ཆེན་པོ་བརྒྱད་ཀྱི་རྣམ་གྲངས་ཀྱི་ཐོག་ནས་བཤད་ཡོད་རེད། ད་དེ་རི་བོ་ཆེན་པོ་རྣམ་པ་བརྒྱད་དེ་ལ་ད་རྒྱ་སྐད་རང་གི་ཐོག་ནས་བཤད་བཞག་ན་三山五岳ཟེར་ཡ་འདྲ་བོ་དེ་ཚིག་དེ་ཡོང་གི་ཡོད་རེད། ད་三山五岳ཟེར་ཡ་འདྲ་བོ། ད་དེའི་གི་ཚིག་གི་ནང་ལ། 三山ཟེར་ཡ་འདྲ་བོ་དེ་ཆི་རེད་ཟེར་ན་སྤྱིར་བཏང་གི་གྲངས་ཀ་བརྒྱད་ཀྱི་ནང་ལ་རི་བོ་ཆེན་པོ་གསུམ་དེ་ཐོན་ནས་བརྩི་ཡ་ཅིག་ཡོད་རེད། ད་རི་བོ་ཆེན་པོ་གསུམ་དེ་ཐོན་ནས་བརྩི་ཡ་དེ་གི་རི་བོ་ཆེན་པོ་གསུམ་དེ་སྤྱིར་བཏང་གི་ང་ཚོས་ད་དེང་སང་ཡིན་ན་ས་ཆ་འདི་ག་ལ་རི་བོ་འདི་ཡོད་རེད་ཟེར་ནས་བཀོད་པ་བཀོད་སྟངས་ཀྱི་བཤད་ཡ་གི་ལུགས་སྲོལ་ཅིག་ཡོད་པ་རེད་མ་གཏོགས། སྔ་རབས་སྐབས་སུ་ལ་三山ཟེར་ཡ་འདྲ་བོ་གི་རི་ཆེན་པོ་གསུམ་དེ་ཕལ་ཆེར་ད་ཅིག་ལྷ་ཡུལ་གྱི་ལྷ་ཆེན་པོ་ཡིན་པའི་བཟོ་རེད། ད་དཔེར་ན་འཇིག་རྟེན་ཁམས་ལ་ང་ཚོས་ན་བཙལ་སོང་ན་ཕལ་ཆེར་བཙལ་ཐུབ་ཀྱི་ཨ་ཡོད་ན་བསམ་པ། དཔེར་ན་སྤྱིར་བཏང་ང་ཚོས་དཔེར་ན་བོད་པའི་བཤད་སྲོལ་གྱི་ཐོག་ལ་བཤད་སོང་ན་ད་ལས་དག་པའི་གི་སྣང་ངོ་ལ་ཡོད་པའི་བཟོ་ནས་བཤད་ནི་གི་འདུག་བ། དཔེར་ན་蓬莱仙山ཟེར་ཡ་འདྲ་བོ་གི་དེ་འདྲའི་སྐད་ཆ་བཤད་པའི་སྐབས་སུ་ད་ཁོ་རང་གི་ལྷ་ཡུལ་གྱི་རི་བོ་འདྲ་བོ་དེ་འདྲའི་ཞིག་ལ་ངོས་འཛིན་བྱེད་དགོས་པ་འདྲ་བོ་རེ་གཏུགས་བསྡད་ཀྱི་འདུག་བ། དེ་ཡིན་པའི་སྐབས་སུ་ལ། ད་ང་ཚོ་ཡིན་ན། འདི་ལྷ་གི་ཞིང་ཁམས་དང་ལྟོས་པའི་གི་རི་བོ་ཆེན་པོ་གསུམ་ཡོད་པ་དེ་ལས་ལྟོས་པའི་གི་རྒྱ་ནག་རང་གི་ནང་ས་གི་ས་ཁུལ་དེ་ལ་ཨ་ནི་ཤར་ལྷོ་ནུབ་བྱང་དབུས་ཟེར་ནས་ས་ཁུལ་ལྔ་དང་ས་ཚིགས་ལྔ་གི་རྣམ་པ་གི་ཐོག་ལ་ད་ས་གཤིས་དང་འབྲེལ་བ་ཆེན་པོ་ཡོད་པ་རེད་བ། དེ་གི་ཐོག་ལ་ད་五岳ཟེར་ཡ་འདྲ་བོ་དེ་གི་ཡོང་གི་ཡོད་རེད། ད་དེ་ཡོང་བའི་སྐབས་སུ་ལ་ད་དེ་ཐམས་ཅད་ཀྱི་ནང་ལ། རི་ཐམས་ཅད་ནང་ལ་རིའི་རྒྱལ་པོ་ཟེར་ཡ་ཅིག་ངོས་འཛིན་བྱས་ཡོད་རེད། ད་ནང་ས་རང་གི་རིའི་རྒྱལ་པོ་དེ་ངོས་འཛིན་བྱེད་པའི་སྐབས་སུ་ག་འདྲ་ཅིག་ངོས་འཛིན་བྱས་ཡོད་རེད་ཟེར་ན། 泰山 ཟེར་ཡ་དེ། དཔེར་ན་重如泰山 ཟེར་ཡ་གི་ཚིག་དེ་ཡོང་གི་འདུག་བ། དེ་ཡིན་ཟེར་ན་泰山 ཟེར་ཡ་གི་རི་བོ་དེ་ཤར་གྱི་ཕྱོགས་ཀྱི་རྣམ་པ་བསྟན་ས་གཙོ་བོ་ཡིན་ཟེར་ན། ཁོ་རི་ཐམས་ཅད་ཀྱི་རྒྱལ་པོ་དང་རི་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་དང་རི་ཐམས་ཅད་ཀྱི་རྩེ་མོ་ཡིན་པ་ཅིག་བཞག་ཡོད་རེད། ད་དེ་ལས་བཀོད་བྱས་ནས་ནི 华山 ཟེར་ཡ་འདྲ་བོ་དང་恒山 དང་嵩山 དང་恒山 ཟེར་ཡ་འདྲ་བོ་གི་དེ་གི་རི་བོ། 吴越 གི་དེ་རི་བོ་དེ་དེ་ནས་ལྷོ་ནུབ་བྱང་དབུས། དེ་ནས་嵩山 ཟེར་ཡ་དེ་དབུས་ལ་བཞག་འདུག་བ། གྲངས་ཀ་དབུས་ལ་བཞག་ཡོད་པ་རེད། དེ་ཡིན་ཙང་ན་ཁོ་རང་ང་ཚོས་ན་ད་གྲུ་བཞི་མ་གཅིག་གི་དཀྱིལ་དེ་གི་གྲངས་ཀ་ཡོད་བྱས་ནས། ང་ཚོས་ན་ད་ཅིག་དབྱིབས་གཟུགས་ཀྱི་ཐོག་ལ་བཤད་སོང་ན་གྲུ་བཞི་མ་གི་དཀྱིལ་ལ་མི་གཅིག་བཀོད་ནས་རི་བོ་ཆེན་པོ་ལྔ་གི་ཡར་སྒོར་བསྡད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་རྣམ་པ་བཤད་གི་ཡོད་རེད། ད་དེ་ཡིན་ཙང་ན་རྒྱལ་པོ་རྣམས་ཀྱིས་དང་ཨ་ནི་རིག་གཞུང་གི་ལ་ཅིག་ཉམས་ཞིབ་བྱེད་མཁན་དང་མཁས་པ་རྣམས་ཀྱིས་ཁྱད་པར་དུ 泰山 ལ་འགྲོ་བྱས་ནས་ཨ་ནི་མཆོད་པ་ཕུལ་ཡ་འདྲ་པོ་དང་བསྟོད་པ་བཏང་ཡ་འདྲ་པོ་དང་དེ་འདྲའི་གི་དཔེ་མི་སྲིད་པའི་གི་ཅིག་རིག་གནས་རྒྱ་ཆེན་པོ་དར་བ་རེད་བ། དེ་འདྲའི་གི་རིག་གནས་དེ་མུ་མཐུད་ནས་མུ་མཐུད་ནས་ཨ་ནི་མི་རབས་དང་མི་རབས་བརྒྱུད་བྱས་ནས། ད་དཔེར་ན་ཅིག་རྒྱ་ནག་རང་གི་མི་རིགས་དེ་གི་རིག་གཞུང་གི་ནང་ལ་ཨ་ནི་རི་བོ་ཆེན་པོ་དེ་ཚོ་ལ་དགའ་པོ་བྱེད་ཡ་དང་། ཨ་ནི་རི་བོ་ཆེན་པོ་དེ་ཚོ་ལ་སྲུང་སྐྱོབ་བྱེད་ཡ་འདྲ་པོ་དང་། ཨ་ནི་རི་བོ་ཆེན་པོ་ལ་མཆོད་པ་ཕུལ་ཡ་འདྲ་པོ། ཡང་ན་རི་བོ་གི་ནང་ལ་རྩེད་མོ་རྩེ་ས་འགྲོ་ཡ་འདྲ་པོ་དང་ཡུལ་སྐོར་གི་རྣམ་པ། དཔེར་ན་游山玩水 ཟེར་ཚར་བའི་སྐབས་སུ་游山 ཟེར་དུས་ད་རི་དེ་ཚོ་ལ་དཔེ་ལྷོད་ལྷོད་བྱས་ནས་རི་དེ་ཚོ་ལ་ཕར་སྤྲོ་འཆམ་འདྲ་པོ་འགྲོ། དེ་ནས་དེ་དང་ལྟོས་པའི་སོ་སོ་གི་ཁོག་རྒྱ་དང་བློ་ཁོག་དེ་ཚོ་ཕལ་ཆེར་ཆེན་པོ་ཡོང་ཡ་གི་དེ་འདྲའི་བཤད་གི་འདུག་བ། རི་དེ་ཚོ་ཡར་རྩེ་ལ་ནམ་རྒྱུན་འཛེགས་བསྡད་ན་སོ་སོ་གི་ཅིག་ཁོག་རྒྱ་ཡིན་ན་ཆེན་པོ་ཆགས་ཡོད་པ་དེ་འདྲ་ཡོང་གི་རེད། དེ་དང་ལྟོས་པའི་གི་རྒྱ་ནག་རང་གི་རིག་གནས་གི་ནང་ལ་ག་འདྲ་ཞིག་ཡོང་གི་རེད་ཟེར་ན། རྒྱ་ནག་གི་ད་ཅིག་རྒྱལ་པོ་ཆེན་པོ་དེ་འདྲ་ཡིན་ན་འདྲ། ཁོ་རང་སྔ་རབས་སྐབས་སུ་ནས་རི་དེ་ཚོ་ལ་མཆོད་པ་ཕུལ་ཡ་འདྲ་པོ་དེ་འདྲ་ཡོང་གི་འདུག་བ། དེ་མ་ཡིན་པ་གི་ད་རྒྱ་ནག་རང་གི་ཅིག་སྒྲུབ་པ་ཉམས་ལེན་བྱེད་བསྡད་མཁན་གི་ད་དཔེར་ན་ནང་པ་གི་སྒྲུབ་པ་བྱེད་བསྡད་མཁན་ཡིན་ན་འདྲ། ཡང་ན་ཅིག་ཏའོ་གི་ལུགས་ཀྱི་སྒྲུབ་པ་བྱེད་བསྡད་མཁན་ཡིན་ན་འདྲ། དེ་ཚོ་ཚང་མ་དེ་རི་ཆེན་པོ་དེ་ཚོ་གི་ནང་ལ་འགྲོ་བྱས་ནས་ནི་སྒྲུབ་པ་ཉམས་ལེན་བྱེད་ཡ་དང་། རི་དེ་ལ་བརྟེན་ནས་སོ་སོ་གི་སྒྲུབ་ཁང་བཞེངས་ཡ་འདྲ་པོ་དང་། ལྷ་ཁང་རྒྱབ་ཡ་འདྲ་པོ་དང་། ཨ་ནི་གཙུག་ལག་ཁང་རྒྱབ་ཡ་འདྲ་པོ་དེ་འདྲའི་གི་རིག་གཞུང་དར་ཡོད་པ་རེད། དེ་དང་ལྟོས་པའི་གི་ག་རེ་རེད་ཟེར་ན། དཔེར་ན་རྒྱ་ནག་རང་རང་གི་རིག་གཞུང་གི་ནང་ལ་ཨ་ནི་སྙན་ངག་གི་རིག་གཞུང་ཟེར་ཡ་དེ་དཔེ་མི་སྲིད་ཡོད་ད་རེད། སྙན་ངག་པ་མཁས་པ་ཆེན་པོ་དཔེར་ན་ལི་པའི་ཟེར་ཡ་འདྲ་པོ་དང་། 白居易 ཟེར་ཡ་འདྲ་པོ་དང་། དེ་འདྲའི་གི་ཝང་ཝེ་ཟེར་ཡ་འདྲ་པོ། དེ་འདྲའི་གི་ཐང་དང་སུང་རྒྱལ་རབས་སྐབས་སུ་ནས་རིམ་པ་རིམ་པ་གི་ང་ཚོ་ཡིན་ན་ད་ཅིག་སྙན་ངག་པ་མཁས་པ་ཆེན་པོ་ཡོད་ར། དེ་ཚོ་ཚང་མ་གི་ལ་ཡང་ཐུན་མོང་གི་ལྟ་སྟངས་དང་ཨ་ནི་ངོས་འཛིན་བྱེད་སྟངས་ཅིག་ག་རེ་ཟེར་ན། ཨ་ནི་རི་ཆེན་པོ་དེ་ཚོ་སྒང་ལ་འགྲོ། ཨ་ནི་རི་དེ་ཚོ་ལ་ལྟད་མོ་ལྟ། རི་དེ་ཚོ་ལ་མཆོད་པ་ཕུལ་ཡ་འདྲ་པོ། ཡང་ན་རི་གི་ཐོག་ལ་འགྲོ་བྱས་ནས་སྙན་ངག་བརྩམས་བྱས་ནས་རི་དེ་ལ་བསྟོད་པ་ཕུལ་ཡ་འདྲ་པོ་དེ་འདྲ་ཡོང་གི་འདུག་བ། དཔེར་ན་ང་ཚོ་ནི་རི་བོ་གི་གནས་ཆེ་ས་དེ་དཔེར་ན་昆仑山 ཟེར་ཡ་འདྲ་པོ་དེ། ཡང་ན 昆仑虚 ཟེར་གྱི་འདུག་བ། དེ་སྔ་རབས་སྐབས་སུ་ལ 昆仑山 ཟེར་ཡ་འདྲ་པོ་དེ་ང་ཚོ་ད་ཁུ་ནུ་རི་ཟེར་ཡ་དེ་འདི་རེད་དེ་རེད་ཟེར་ཡ་དེ་ལ་ད་ལྟ་ཞིབ་འཇུག་པ་གི་ངོས་འཛིན་བྱེད་སྟངས་མང་པོ་ཡོད་རེད་དེ། ད་མདོར་ན་昆仑山 ཟེར་ཡ་དེ་ལ་ཡར་གཏུགས་བྱས་ནས། ཨ་ནི 昆仑山 དང་ལྟོས་པའི་གི 西王母 ཟེར་ཡ་ཅིག་གི་རྒྱལ་མོ་ཆེན་པོ་ཅིག་ལ་ལྟོས། དེ་དང་ལྟོས་པའི་གི་ང་ཚོ་ནི་གཡང་ཀྲི་དང་གཡུ་གི་རིག་གནས་དེ་འཇིག་རྟེན་ལ་སྤེལ་ཡ་ཡོད་པ་ཅིག་བཤད་བསྡད་ཀྱི་འདུག་བ། དེ་གི་རིག་གཞུང་དེ། ད་རི་རྒྱུད་ཀྱི་སྐོར་ཅིག་བཤད་པའི་སྐབས་སུ་ལ། ད་རྒྱ་ནག་ནང་ས་དེ་ལ་རི་དཔེ་མི་སྲིད་པའི་རྣམ་པ་མང་པོ་ཡོད་རེད། རི་དཔེ་མི་སྲིད་པ། རི་ཆེན་པོ། རི་རྒྱུད་རིང་པོ། རི་སྟོབས་ཆེན་དེ་འདྲ་ཡོད་རེད། ད་ཡིན་ན་ལས་རི་དེ་ཚོ་གི་ནང་ལ་ཡང་ཁོ་རང་ས་གཤིས་འདྲ་བོ་དང་། ཨ་ནི་རིག་གཞུང་གི་ཁུངས་གཏུགས་ས་འདྲ་བོ་ནས་ཞིག་རྣམ་པའི་ཐོག་ནས་ཡང་རི་དེ་ཚོ་ལ་ཁྱད་པར་བྱེད་སྟངས་དང་། ཐུན་མོང་གི་ལྟ་སྟངས་དང་ཐུན་མོང་མ་ཡིན་པའི་ལྟ་སྟངས་དེ་ཚོ་དཔེ་མི་སྲིད་པ་མང་པོ་ཡོད་རེད། ད་དེ་འདྲའི་གི་ནང་ལ་ཡང་ང་ཚོ་ནི་ཐུན་མོང་མ་ཡིན་པའི་གི་ལྟ་སྟངས་ཅིག་ག་རེ་ཟེར་ན། ད་ད་ལྟ་ང་ཚོ་ཡོད་ས་ཨ་ནི་སི་ཁྲོན་ས་ཁུལ་གི་རི་རྒྱུད་དེ་ཚོ་ལ་སྔ་རབས་སྐབས་སུ་ནས་ད་རྒྱ་ནག་གི་རིག་གཞུང་གི་ནང་ལ་དཔེ་མི་སྲིད་པའི་གི་རི་བོ་གི་རིག་གནས་ཆེན་པོ་དར་ས་ཅིག་ཡིན་པ་སྐད་ཆ་བཤད་གི་ཡོད་རེད། དེ་ག་འདྲ་བཤད་ཡོད་རེད་ཟེར་ན། དཔེར་ན་蜀山 ཟེར་ཡ་དེ་སྔ་རབས་སྐབས་སུ་སི་ཁྲོན་གི་འདི་གི་ས་ཁུལ་དེ་ལ་蜀 ཟེར་ནས་ཟེར་བསྡད་ཀྱི་འདུག་བ། ད་蜀 གི་ས་ཆ་ཡོད་ས་གི་རི་བོ་ཟེར་ཡ་འདྲ་པོ། 蜀山 ཟེར་ཡ་འདྲ་པོ། དེ་ཡིན་ཙང་ན། 蜀 གི་ས་ཆ་གི་རི་བོ་བཤད་པའི་སྐབས་སུ་ད་གཏམ་རྒྱུད་ཀྱི་ནང་ལ་ག་འདྲ་བཤད་ཡོད་རེད་ཟེར་ན། རི་ཐམས་ཅད་ལས་ལྷ་ཡོད་པ་དང་། རི་ཐམས་ཅད་ལས་སྒྲུབ་པ་ཉམས་ལེན་བྱེད་བསྡད་མཁན་ཡོད་པ། རི་ཐམས་ཅད་ལས་ཅིག་ཡོན་ཏན་ཕུན་སུམ་ཚོགས་བསྡད་མཁན་དེ་འདྲའི་ཐུན་མོང་མ་ཡིན་པའི་གི་ཁྱད་པར་བ་ཅིག་གི་མི་ཐམས་ཅད་ཀྱི་དེ་ནས་ལ་བདག་པོ་བྱས་ནས་བསྡད་བསྡད་ཡོད་པ་དེ་འདྲའི་སོགས་ནས་སྐད་ཆ་མང་པོ་བཤད་ཀྱི་ཡོང་གི་རེད། ད་དེ་འདྲའི་བཤད་པའི་སྐབས་སུ་ལ་ད་ང་ཚོས་ན་蜀山 ཟེར་ཡ་གི་འདི་གི་ས་ཆ་འདི་ལ་ཁུངས་གཏུགས་པའི་སྐབས་སུ། ད་འདི་གི་ནང་ལ་ཨ་ནི་ཏའོ་གི་ང་ཚོ་ཆོས་ལུགས་ཀྱི་ཨ་ནི་ཅིག་ལས་ཀ་བྱེད་བསྡད་མཁན་གྱི་དེ་འདྲའི་མང་པོ་ཅིག་གི་ད་སྒྲུབ་ཁང་འདྲ་པོ་དང་། ཉམས་ལེན་བྱེད་ས་འདྲ་པོ་དང་། ཕུག་པ་འདྲ་པོ་དེ་འདྲའི་དཔེ་མི་སྲིད་པ་མང་པོ་ཡོང་གི་རེད། ཨ་ནི་ནང་པ་གི་ཡང་དེ་དང་ལྟོས་པའི་གི་ཨ་ནི་ཅིག་ལྷ་ཁང་འདྲ་པོ་དང་དགོན་པ་འདྲ་པོ་དང་དེ་འདྲའི་དཔེ་མི་སྲིད་པ་མང་པོ་དེ་ཡང་ཡོང་གི་རེད། ད་དེ་དང་ལྟོས་པའི་གི་ག་རེ་རེད་ཟེར་ན། དཔེར་ན་ང་ཚོས་ འདི་གི་ཧྲུའུ་གི་ས་ཆ་ཕྱོགས་ཀྱི་ད་ཅིག་རྒྱ་ནག་གནམ་ས་ལས་སྟོད་པའི་ལྷོ་ནུབ་ཀྱི་ས་ཆ་གི་ཕྱོགས་དེ་ཕལ་ཆེར་ཐམས་ཅད་རི་གཅིག་བསྐོར་བསྡད་པའི་བཟོ་འདྲ་ཅིག་ད་ང་ཚོ་ཡིན་ན་ཧི་མ་ལ་ཡའི་རི་རྒྱུད་དེ་གི་རི་རྒྱུད་དེ་ལ་མར་མདའ་ཆད་པའི་གི་རི་རྒྱུད་ཅིག་ཡོད་རེད་བ། ད་དེ་རི་རྒྱུད་དེ་ལ་མར་ཁྱབ་ས་ཁོངས་དེ་ལ་ད་དཔེ་མི་སྲིད་དཔེར་ན་ང་ཚོ་རི་བོ་གངས་དཀར་ལྟ་བུ་འབོ་གངས་དཀར་ལྟ་བུ་གི་གངས་དཀར་རི་བོ་གི་ད་ཚད་རྒྱབ་ས་འདྲ་བོ་དེ་ཅིག་བཞག་སོང་ན། ད་རི་ཐམས་ཅད་ཀྱི་མཐའ་ནས་ཚུར་བསྐོར་བསྡད་པ། དེ་ནི་རི་ཐམས་ཅད་ལ་ཁྱད་པར་བ་ཡིན་པ། རི་ཐམས་ཅད་ལ་དམིགས་བསལ་ཅན་གྱི་དེ་འདྲ་ཡིན་པ་མང་པོ་བཤད་བསྡད་ཀྱི་འདུག་དེ་ཡིན་ཙང་ན་ཧྲུའུ་ཧྲན་ཟེར་ཚར་བའི་སྐབས་སུ་ཡང་ཐུན་མོང་མ་ཡིན་པའི་རིག་གནས་ཅིག་བཤད་ཀྱི་ཡོད་རེད། ད་དཔེར་ན་ང་ཚོས་ད་ཧྲུའུ་ཧྲན་ཁོ་རང་ལ་ལྟོས་པའི་གི་ལྷ་སྒྲུང་འདྲ་བོ་དེ་འདྲ་དང་ཅིག་གཏམ་རྒྱུད་འདྲ་བོ་དེ་འདྲ་དང་ཅིག་དེ་ལས་སྤྲོས་པའི་རིག་གཞུང་དང་ཡང་ན་ས་གཤིས་ཀྱི་རིག་གཞུང་དང་ཡང་ན་སྐར་རྩིས་ཀྱི་རྣམ་གཞག་ལ་སོགས་པ་དང་། དེ་འདྲའི་གི་ཡང་ཅིག་བཤད་སྲོལ་དང་ཆོ་ག་གི་རིགས་འདྲ་བོ་ན་དེ་འདྲ་དཔེ་མི་སྲིད་པ་མང་པོ་ཡོང་གི་ཡོད་རེད། དེ་ག་རེ་རེད་ཟེར་ན། ད་སྔ་རབས་ཅིག་གི་ཡུལ་ནས་དུས་ནས་ག་རེ་རེད་ཟེར་ན། ད་རྒྱ་ནག་རང་ནས་རི་བོ་དེ་ལ་རྩ་ཆེན་པོ་འཛིན་གི་ཡོད་པ་དང་དེའི་གི་མཚན་ཉིད་གཅིག་དང་གཅིག་ཨ་ནི་རི་དེ་ཚོ་ལ་མཆོད་པ་ཕུལ་གི་ཡོད་པ། རི་དེ་ཚོ་ལ་བསྟོད་པ་ཕུལ་གི་ཡོད་པ་དེ་རེད། ཨ་ནི་རི་ཐམས་ཅད་དེ་ལ་ཉེ་བ་ཡིན་ན། ད་སུམ་ཆ་དེ་རི་ཐམས་ཅད་ལ་ཉེ་སོང་ན་སོ་སོ་གི་ཅིག་རྟོགས་པ་ཟེར་ཡ་འདྲ་བོ་དང་། སོ་སོ་གི་རིག་པ་སངས་པོ་འགྲོ་ཡ་འདྲ་བོ་དང་། སོ་སོ་གི་ཨ་ནི་བློ་ཁོག་དེ་གུ་ཡངས་པོ་ཁོག་རྒྱ་ཆེན་པོ་འགྲོ་ཡ་ལྟ་བུ། དཔེར་ན་ང་ཚོ་མི་གཅིག་ད་གུ་དོག་པོ་འདྲ་ཞིག་བསྡད་བསྡད་མཁན་འཚོ་བ་ནི་དེ་འདྲ་ཡིན་ན། ནམ་ཡང་ཁོ་རི་གི་ཐོག་ལ་འཛེགས་བྱས་ནས་རི་ལ་འགྲོ་བསྡད་མཁན་དེ་འདྲ་ཡིན་ན། ཁོ་ནམ་ཞིག་ན་རི་ཡི་བྱིན་རླབས་དེ་གིས་ཁོ་རང་གི་མི་དེ་གི་ཕར་ཁོག་རྒྱ་དེ་ཕར་ཆེན་པོ་བཟོ་ནས་ཆགས་ཡོད་རེད་ཟེར་བ། ཅི་རེད་ཟེར་ན་རི་ཡི་རྩེ་མོ་དེ་ལ་འཛེགས་པའི་སྐབས་སུ་རི་གཞན་དག་ཐམས་ཅད་དང་ས་ཐམས་ཅད་དེ་མར་སོ་སོ་གི་བྲང་འོག་ལ་བཞག་བསྡད་པའི་བཟོ་འདྲ་ཞིག་ཡོད་ར། དེའི་སྐབས་སུ་ལ་རང་ཉིད་རི་ཡི་རྒྱལ་པོ་གི་རྩེ་མོ་ལྟ་བུ་ལ་བསྡད་པའི་སྐབས་སུ། ཨོ་དེ་ནས་འཇིག་རྟེན་ཟེར་ཡ་དེ་དེ་འདྲའི་ཆེན་པོ་ཡོད། རང་ཉིད་ཟེར་ཡ་དེ་དཔེ་མི་སྲིད་པའི་ཆུང་ཆུང་ཞིག་རེད་འདུག་དེ་ཡིན་ཙང་ན་འཚོ་བ་གི་ནང་ལ་ཅིག་གུ་དོག་པོ་བཟོ་དགོས་ས་དང་ཅིག་བསམ་བློ་དེ་འདྲའི་ང་ཚོ་མ་བྱུང་བ་དེ་ཚོ་ཚང་མ་ཐམས་ཅད་ཨོ་དེ་ཚོ་ཕར་ལྷོད་ལྷོད་བྱས་ནས་ང་ཚོ་ཡིན་ན་ད་ཅིག་གུ་ཡངས་པོ་བཟོ་ནས་བཟོ་དགོས་པའི་གནས་ལུགས་ཐམས་ཅད་དེ་ཁོ་རང་ཅིག་བརྗོད་མ་དགོས་པར་ཁོ་རང་རང་ཤུགས་ཀྱིས་རི་བོ་དེ་གི་བྱིན་རླབས་ལ་བརྟེན་ནས་རང་དང་རི་བོ་བར་གྱི་འབྲེལ་བ་དེ་ལ་བརྟེན་ནས་དེ་འདྲའི་གི་ང་ཚོ་ནས་རྟོགས་པ་སྐྱེ་ཡ་ཡོད་རེད་ཟེར་ནས་བཤད་དགོས་ར། དེ་ཡིན་ཙང་ན་རྒྱ་ནག་རང་ནས་ཀྱང་རི་བོ་ལ་ནམ་ཡིན་ན་爬山ཟེར་ཡ་འདྲ་པོ་དང་དེ་གི་རིག་གནས་དཔེ་ཆེན་པོ་རེད། ང་ཚོ་ནས་རི་ལ་ང་ཚོས་ད་བོད་ཀྱི་ལུང་པ་ལྟ་བུ་ནས་བྱས་ན་གནས་སྐོར་ཟེར་གི་རེད་བ། ད་ང་ཚོ་གནས་སྐོར་གནས་ལ་སྐོར་ར་བཟོ་སུ་འགྲོ་རི་སྐོར་འགྲོ་ཟེར་དེ་འདྲའི་ཟེར་གི་འདུག་བ། དེ་དང་ནང་བཞིན་གྱི་རིག་གནས་དཔེ་མི་སྲིད་པའི་གི་རིག་གནས་ཆེན་པོ་ཡོད་པ་རེད། འཛམ་གླིང་ཐོག་ཤར་ཕྱོགས་རིག་གནས་ཀྱི་ཚབ་མཚོན་དུ་གྱུར་པའི་ལོ་རྒྱུས་ཡུན་རིང་ཞིང་རྣམ་པ་ཕུན་སུམ་ཚོགས་པའི་ཀྲུང་ཧྭ་རིག་གནས་ཀྱི་འབྱུང་ཁུངས་ནི། སྔོན་པོ་གནམ་དང་ཁ་ཐག་ཉེ་བའི་གོང་མ་ལྷ་དང་འབྲེལ་བའི་རི་བོ་ཆེན་པོ་དེ་དག་ཡིན་ལ། གནའ་ནས་ད་བར་ཀྲུང་ཧྭ་མི་དམངས་ཀྱིས་རི་བོ་ཆེན་པོ་གོང་དུ་བཀུར་ཞིང་སྙིང་གི་ནོར་བུར་བྱེད་སྲོལ་ཡོད། འོ་ན་ཀྲུང་ཧྭ་རིག་གནས་ལས་ཡོངས་སུ་གྲགས་པའི་རི་བོ་ཆེན་པོ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ད་དེ་རིང་གི་ལེ་ཚན་ནང་གཙོ་བོ་ག་རེ་རེད་ཟེར་ན། རྒྱ་ནག་ནང་ས་རང་གི་ད་ག་རེ་ཟེར་ན། ནང་པ་དང་འབྲེལ་བ་ཡོད་པའི་གནས་ཆེན་པོ་བཞི་ཡོད་རེད། ད་གནས་ཆེན་པོ་བཞི་དེ་དཔེར་ན་རྒྱ་ནག་གླང་ཆེན་འགྱིང་རི་ཟེར་ཡ་འདྲ་པོ་དང་། ཨ་ནི་རི་བོ་རྩེ་ལྔ་ཟེར་ཡ་འདྲ་པོ། དེ་ནས་རི་བོ་རྩེ་དགུ་ཟེར་ཡ་འདྲ་པོ། དཔལ་གྱི་རི་བོ་རྩེ་དགུ། ཡང་ན་རི་བོ་པོ་ཏ་ལ། དེ་འདྲའི་གི་གནས་ཁྱད་པར་ཅན་གྱི་བཞི་ཡོད་རེད། གནས་ཁྱད་པར་ཅན་བཞི་དེ་ལ་དཔེར་ན་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དང་གཅིག་རྗེ་བཙུན་འཇམ་དཔལ་དབྱངས། ཨ་ནི་ཐུགས་རྗེ་ཆེན་པོ་དང་གཅིག་ས་ཡི་སྙིང་པོ་རྣམ་པ་བཞི་གིས་བྱིན་གྱིས་བརླབས་པའི་གི་གནས་དང་། དེ་གི་ད་བྱང་ཆུབ་སེམས་དཔའ་ཆེན་པོ་དེ་ཚོ་གི་ཁོང་རྣམ་པ་གི་ད་ཅིག་གདུལ་ཞིང་གི་ད་གདུལ་བྱ་ང་ཚོ་གདུལ་བྱ་གདུལ་ཞིང་གི་སོགས་གི་གནས་ས་དང་། ཁོང་རྣམ་པ་གི་ཕོ་བྲང་ལྟ་བུ་ཡིན་པ། དེ་དང་ཟུར་དུ་སྣོན་པ་གི་དེ་ག་རེ་ཟེར་ན། ཨ་ནི་འོད་སྲུང་ཆེན་པོ་གི་གནས་དེ་ད་ལྷོ་རོང་གི་རི་བོ་བྱ་རྐམ་དེ་འདྲའི་གི་གནས། ད་四大名山ཟེར་ཡ་འདྲ་པོ། 四大佛教名山ཟེར་ཡ་འདྲ་པོ། དེ་འདྲའི་ཚིག་དེ་ཡོང་གི་འདུག་དེ་ལ་四大ཟེར་ཡ་འདྲ་པོ་གི་ཆེན་པོ་བཞི་ཟེར་ཡ་འདྲ་པོ་གི་དེ་འདྲའི་གི་ཚིག་ཅིག་བཏོད་པའི་སྐབས་སུ་ལ་ད་ག་འདྲ་ཞིག་ཡོང་གི་ཡོད་རེད་ཟེར་ན། ནང་པའི་ཨ་ནི་ས་ཁུལ་དེ་ལ་ནང་པའི་ཆོས་སྤེལ་བའི་སྐབས་སུ་ས་ཁུལ་གྱི་རིག་གནས་དང་ནང་པ་གཉིས་ཀྱི་གཞི་གཅིག་ཏུ་འབྲེལ་བའི་གི་འབྲེལ་སྟངས་ཅིག་ད་དེ་གི་ཐོག་ལ་ག་རེ་ཡོང་གི་ཟེར་ན། དཔེར་ན་ང་ཚོ་ས་གཤིས་ཀྱི་རིག་གནས་ཡོད་པ། སྔ་རོལ་གྱི་ཆེས་གདོད་མའི་སྐབས་སུ་གི་རང་ས་གི་ས་གཤིས་ཀྱི་རིག་གནས་ཆེན་པོ་ཡོད་པ། དེ་དང་ལྟོས་པའི་གི་ནང་པ་རང་གི་ཅིག་སྟོན་བསམ་བསྡད་པའི་གི་བསམ་བློ་གི་ཡོན་ཏན་ཡང་དེའི་ནང་ལ་ཡོད་པ་ལྟ་བུ་ཅིག་ཡོང་གི་རེད། ད་དེ་ཡོང་ལུགས་དེ་ག་འདྲ་ཅིག་ཡོང་གི་རེད་ཟེར་ན། དཔེར་ན་ང་ཚོས་ན་四大佛教名山ཟེར་ཡ་འདྲ་བོ་གི་ཚིག་དེ་ཡོང་གི་འདུག་བ། དེ་ཅི་རེད་ཟེར་ན། ནང་པའི་གནས་ཆེན་པོ་བཞི། ད་གནས་ཆེན་པོ་བཞི་གི་དེ་ཆེན་པོ་དེ་རྒྱ་ནག་རང་གི་ཚིག་ནང་ལ་四大ཟེར་ཚར་བའི་སྐབས་སུ་ཨ་ནི་ས་ཆུ་མེ་རླུང་ཟེར་ཡ་འདྲ་པོ་ཅིག་གི་四大ཟེར་ཡ་ཅིག་བཀོད་ཡོད་རེད། ད་དེ་གི་བཀོད་ཡ་དེ་ག་ལ་བཀོད་ཡོད་རེད་ཟེར་ན། གནས་ཆེན་པོ་བཞི་དེ་ལ་བཀོད་ནས་བཞག་ཡོད་རེད་ཟེར་གི་རེད། གནས་ཆེན་པོ་བཞི་ལ་བཀོད་ལུགས་དེ་ག་འདྲ་རེད་ཟེར། དཔེར་ན་ང་ཚོས་ད་ཁ་དོག་གི་རྣམ་པ་ཡང་ན་ནུས་པའི་གི་རྣམ་པ་གི་ཐོག་ནས་བཤད་སོང་ན་དེ་རེད། དཔེར་ན་ང་ཚོས་རྒྱ་ནག་གླང་ཆེན་འགྱིང་རི་ཟེར་ཡ་ཅིག་ཡོད་རེད། དཔེར་ན་ང་ཚོས་ནམ་རྒྱུན་དེ་ལ་རྒྱ་ནག་གླང་ཆེན་རྒྱ་ནག་གླང་ཆེན་ཟེར་གྱི་རེད། བོད་པས་དེ་གི་རྒྱ་ནག་གླང་ཆེན་དེ་གི་ ཁོ་རང་གི་ཁམས་འདྲ་བོ་དེ་ས་ཆུ་མེ་རླུང་གི་ཁམས་འདྲ་བོ་དེ་ག་ཐུག་གི་རེད་ཟེར་ན་ཁམས་དེ་ཆུ་ལ་ཐུག་ཡོད་རེད་ཟེར་གི་རེད། ས་ཆུ་མེ་རླུང་ནང་གི་ཆུ་དེ་ལ། ད་ས་དེ་ག་ཐུག་ཡོད་རེད་ཟེར་ན་ཨ་ནི་སྤར་གྱི་རི་བོ་རྩེ་དགུ་ལ་ཐུག་ཡོད་རེད། སྤར་གྱི་རི་བོ་རྩེ་དགུ་དེ་ས་ཡི་ཁམས་རེད། ཆུ་གི་ཁམས་དེ་གླང་ཆེན་འགྱིང་རི་རེད། མེ་ཡི་ཁམས་དེ་རྒྱ་ནག་རི་བོ་རྩེ་ལྔ་རེད། དེ་ནས་ད་དེ་རླུང་གི་ཁམས་དེ་ས་ཆུ་མེ་རླུང་ནང་རླུང་གི་ཁམས་དེ་རི་བོ་པོ་ཏ་ལ་དེ་བཞག་གི་རེད། པོ་ཏ་ལ་དེ་རླུང་གི་ཁམས་ལ་བཞག་གི་རེད། ད་དེ་ཡིན་ཙང་ན་ས་དང་ཆུ་དང་མེ་དང་རླུང་དེ་四大ཟེར་ཡ་འདྲ་པོ་གི་དེ་གི་རྣམ་པ་བཞི་དེ་ཡོང་གི་འདུག་བ། ད་དེ་ནང་ལ་ས་ཡོད་རེད། ཆུ་ཡོད་རེད། མེ་ཡོད་རེད། རླུང་ཡོད་རེད། རྣམ་པ་བཞི་དེ་དེའི་ནང་ཁེལ་བ་རེད། དེ་ལ་ཅི་ཟེར་གི་རེད་ཟེར་ན་四大名山ཟེར་ཡ་འདྲ་པོ་གི་དེ་གི་ཆེན་པོ་བཞི་གི་ནང་གི་རྣམ་པ་བཞི་དེ་འབྱུང་བ་ཆེན་པོ་བཞི་ལ་བཀོད་ནས་བཞག་པ་དེ་ལ་གོ་དགོས་རེད་ཟེར་གི་རེད། དེ་ཡིན་ཙང་ན། དེ་གི་རིག་གནས་དེ་ནང་པའི་ཁྱེར་འོང་བའི་རིག་གནས་ཅིག་མ་རེད། དེ་ཁོ་རང་རང་ས་གི་རིག་གནས་ཅིག་རེད། དཔེར་ན་སྔ་རབས་སྐབས་སུ་གི་རྒྱ་ནག་རང་གི་ནང་ས་གི་ད་རྩི་ནད་གི་རིག་གཞུང་གི་གཙུག་ལག་གི་ཕྱི་མོ་གི་ནང་ལ་ག་རེ་བཤད་ཡོད་རེད་ཟེར་ན། ད་རྩིས་འདྲ་བོ་དེ་ཞེ་པོ་བཤད་ཡོད་རེད་བ། ད་ཁོ་རང་གི་བསྟན་བཅོས་དང་དེ་འདྲའི་རྩིས་ཀྱི་རྣམ་གཞག་དེ་རྒྱ་ནག་གི་རིག་གཞུང་གི་ཕྱི་མོ་རེད་བ། དཔེར་ན་ང་ཚོས་དེ་ལ་易经ཟེར་ཡ་འདྲ་བོ་གི་易ཟེར་ཡ་ཅིག་ཡོང་གི་འདུག་བ། དེ་ཨོ་དེ་ཡིན་ཙང་ན་དེའི་ནང་ག་རེ་བཤད་ཡོད་རེད་ཟེར། དེའི་ནང་ལ་ད་ས་ཆུ་མེ་རླུང་བཀོད་པ་འདྲ་བོ་དང་འབྱུང་དཔེར་ན་ཤིང་མེ་ས་ལྕགས་ཆུ་འདྲ་བོ་དང་སྤར་ཁ་ཟེར་ཡ་འདྲ་བོ་དང་ད་དེ་འདྲའི་གི་རིག་གནས་མང་པོ་ཅིག་དེའི་ནང་ལ་བཤད་བསྡད་ཡོད་རེད་བ། དེ་ཡིན་ཙང་ད་དེ་ཚོ་དང་ཡོངས་སུ་མཐུན་པ་བྱས་ནང་པའི་རིག་གནས་ཅིག་ཡོད་པ་བྱས། དེའི་ཞོར་ལ་རང་ས་རང་ཁུལ་གྱི་ཨེ་ནས་ཐུན་མོང་མ་ཡིན་པའི་གི་སྲོལ་རྒྱུན་གྱི་སྔ་རབས་ཀྱི་རིག་གནས་དེ་ཚོ་ཡང་གཞི་གཅིག་ཏུ་འདྲེས་བསྡད་ཡོད་པ་ལྟ་བུ་ཅིག་དེའི་ནང་ལ་ཡོང་བསྡད་ཀྱི་འདུག་བ། དེ་ཡིན་པ་ཅིག་གི་ནང་པའི་གནས་ཆེན་པོ་བཞི་གི་ཁྱད་ཆོས་དང་རང་ས་གི་དར་བཞིན་པའི་གི་ཨེ་ནས་ཅིག་རྩིས་ཀྱི་གཙུག་ལག་གི་རིག་གཞུང་གཉིས་ཀ་དེ་གཞི་གཅིག་ཏུ་འདྲེས་ཆོག་པ། འདི་གཉིས་ལ་འགལ་བ་གང་མེད་པ། འདི་གཉིས་དེ་ཕར་ཕུང་པོ་གཅིག་གི་ཐོག་ལ་བཞག་ན་ཨེ་ནས་ཆུ་ཐོག་ཆུ་བླུགས་པ་ནང་གཞི་གཅིག་ཏུ་འདྲེས་ཆོག་པ་ལྟ་བུ་ཅིག་ཡོང་གི་འདུག་བ། དེ་དེ་གི་ཡོན་ཏན་རེད་བ། ཁོ་རང་དེ་བཞག་ས་དེ། ད་དེ་མ་ཡིན་པ་ཅིག་གི་ཡང་ནང་པའི་རང་གི་ཆེན་པོ་བཞི་ཟེར་ཡ་དེ་དེ་ལས་ལྟོས་པའི་གི་ཡང་ནང་པ་གི་ཆེན་པོ་བཞི་ཅིག་བཞག་ཡོད་རེད། ད་དེ་ནང་དེ་ང་རང་ཅི་རེད་ཟེར་ན་ཤེས་བྱའི་གི་ནང་གི་ནང་པ་དང་ཨེ་ནས། ས་གནས་དེ་གའི་ད་ང་ཚོ་གནས་ཆེན་པོ་ཟེར་གི་རེད་བ། རི་བོ་ཆེན་པོ་ཟེར་ན་གནས་ཆེན་པོ་ཟེར་ན་དེ་གཉིས་བར་གྱི་འབྲེལ་བ་བཀོད་སྟངས་དེ་གི་སྐོར་ལ་ད་ནང་པའི་སོ་སོ་གི་ཅིག་ད་ཅིག་ཆོས་ཀྱི་འཁོར་ལོ་བསྐོར་བའི་གི་ནང་དོན་བསྟན་དགོས་ཟེར་གི་ནང་དོན་ཆེན་པོ་བཞི་ཅིག་དེ་ནི་ཡོང་དགོས་རེད་ཟེར་གི་རེད། ད་དེ་ཡོང་ས་དེ་ག་རེ་ཟེར་ན་དཔེར་ན་ང་ཚོས་ད་རྒྱ་ནག་གླང་ཆེན་ལྟ་བུ་གི་སོ་ན་ཅིག་ཡིན་ན་ད་གནས་དེ་གཙོ་བོ་དེ་འཕགས་པ་ཀུན་ཏུ་བཟང་པོ་གི་གནས་རེད་བ། ད་ང་ཚོས་རྒྱ་སྐད་ཀྱི་ཐོག་ལ་普贤菩萨ཟེར། འཕགས་པ་ཀུན་ཏུ་བཟང་པོ་གནས་ཟེར་ན་普贤菩萨的道场། ད་ཅི་རེད་ཟེར་ན་འདི་གི་གནས་དེ་འཕགས་པ་ཀུན་ཏུ་བཟང་པོ་གི་གནས་ཁྱད་པར་བ་རེད། དེ་ཡིན་ཙང་ན་འཕགས་པ་ཀུན་ཏུ་བཟང་པོ་གི་ད་ཅིག་སྟོན་པ་བཀའ་དྲིན་ཅན་གྱི་སློབ་མ་གི་ནང་ལ་ཁོང་གི་ཅིག་མཛད་པ་དང་ཆེ་བ་གི་རྣམ་པ་དེ་ག་རེ་ཟེར་ན་སྤྱོད་པ་ཆེན་པོ་ཟེར་ཡ་ང་ཚོ་ན་ད་རྒྱ་སྐད་ཀྱི་ཐོག་ན་大行ཟེར་གོ་རེད་བ། ད་དེ་行། ད་ཅི་རེད་ཟེར་ན་ང་ཚོ་ན་ཆེན་པོ་བཞི་གི་ནང་ལ་ག་རེ་ཟེར་ན་སྤྱོད་པའི་གི་ཆེན་པོ་དེ་སྤྱོད་པ་ཆེན་པོ་དེ་བསྟན་གྱི་ཡོད་རེད། དེ་དང་ལྟོས་པའི་ཨ་ནི་རི་བོ་རྩེ་ལྔ་ལྟ་བུ་ཡིན་ན། ད་རྗེ་བཙུན་འཇམ་པའི་དབྱངས་ཀྱི་ཤེས་རབ་ཆེན་པོ་དེ། རྗེ་བཙུན་འཇམ་པའི་དབྱངས་དེ་ཤེས་རབ་རེད་བ། ཤེས་རབ་ཀྱི་ལྷ་རེད་བ། དེ་ཡིན་ཙང་ན་ཤེས་རབ་ཆེན་པོ་ཟེར་ཡ་དེ་大智ཟེར་ཡ་འདྲ་བོ་དེ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙང་ན་ང་ཚོ་འདི་གི་ནང་ལ་སྤྱོད་པ་ཆེན་པོ་ཡོད་པ། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཤེས་རབ་ཆེན་པོ་ཡོད་པ། ཨ་ནི་འཕགས་པ་སྤྱན་རས་གཟིགས་ཐུགས་རྗེ་ཆེན་པོ་གི་ཨ་ནི་སྙིང་རྗེ་ཆེན་པོ་ཡོད་པ། ང་ཚོ་ན་大慈大悲ཟེར་བསྡད་ཀྱི་འདུག་བ། དེ་གི་ཚིག་དེ་ད་རྒྱ་སྐད་ཀྱི་ཐོག་དེ་བཤད་ཀྱི་འདུག་བ། དེ་ཡིན་ཙང་ན་ང་ཚོ་ན་大悲ཟེར་ཡ་འདྲ་བོ་གི་དེ་ཚིག་དེ་ཡོང་གི་ཡོད་རེད། ད་དེ་དང་ལྟོས་པའི་གི་སྤར་གྱི་རི་བོ་རྩེ་དགུ་གི་九华山གི་དེ་གི་གནས་དེ་ད་ས་ཡི་སྙིང་པོ་གི་道场རེད་ཟེར་བ། ད་ང་ཚོ་ན་地藏王菩萨的道场དེ་ཟེར་གི་འདུག་བ། ད་ཡིན་ཙང་ན་ས་ཡི་སྙིང་པོ་དེ་གི་ང་ཚོ་ན་སྨོན་ལམ་ཆེན་པོ། དཔེ་མི་སྲིད་པའི་སྨོན་ལམ་ཆེན་པོ། ཨ་ནི་དམྱལ་བ་མ་སྟོངས་ཀྱི་བར་དུ། དམྱལ་བའི་གནས་ལ་བསྡད་ནས་སེམས་ཅན་འདྲེན་པ་ལ་སོགས་པའི་དེ་འདྲའི་གི་སྨོན་ལམ་རྒྱ་ཆེན་པོ་བཏབ་པ་དེ་ཡིན་ན་སྨོན་ལམ་ཆེན་པོ་ཟེར་ཡ་འདྲ། དེ་ཡིན་ཙང་ན་ང་ཚོ་འདི་གི་ནང་ལ་ཤེས་རབ་ཆེན་པོ་ནི་ཡོང་གི་ཡོད་རེད། ཨ་ནི་སྙིང་རྗེ་ཆེན་པོ་ནི་ཡོང་གི་ཡོད་རེད། སྤྱོད་པ་ཆེན་པོ་ནི་ཡོང་གི་ཡོད་རེད། ཨ་ནི་སྨོན་ལམ་ཆེན་པོ་ཡོང་གི་ཡོད་རེད། ཨ་ནི་ཆེན་པོ་བཞི་ཡོང་གི་འདུག་བ་དེ་ནང་ལ། དེ་ཡིན་ཙང་ན་ང་ཚོ་ཆེན་པོ་བཞི་དེ་སྔ་རབས་ཀྱི་སྐབས་སུ་གི་ཨ་ནི་ནང་པའི་མཁས་པ་དེ་ཚོ་གི་ས་ཆུ་མེ་རླུང་གི་ཡོན་ཏན་དང་དེ་གི་རྣམ་པ་ལ་སྦྲགས་བྱས་ནས་ཨ་ནི་ནང་པའི་ཆེན་པོ་བཞི་གི་ནང་དོན་དེ་དེའི་ནང་ལ་གཞི་གཅིག་ཏུ་འདྲེས་ནས་མར་བཀོད་བཞག་པ་རེད་བ། ད་དེ་ཡིན་ཙང་ན། འདི་གི་ནང་ལ་ག་རེ་ཡོང་དགོས་རེད་ཟེར་ན། ད་ཆེན་པོ་བཞི་ཟེར་ཡག་གི་འདི་གི་རྣམ་གཞག་དེ་གསལ་པོ་བྱས་ནས་མར་ཡོང་བསྡད་ཀྱི་འདུག་བ། དེ་ཡིན་ཙང་ན་ད་རྒྱ་ནག་རང་གི་ནང་ས་རང་གི་ནང་པ་དང་ནང་པའི་ཆོས་དང་ཨ་ནི་ཅིག་སྔ་རབས་ཀྱི་རིག་གཞུང་གི་བར་གྱི་འབྲེལ་ལུགས་དང་ཅིག་ཨ་ནི་ནང་པ་གི་ཆོས་དེ་སྤེལ་ལུགས་ཀྱི་སྐབས་སུ་ལ་ད་དེ་ལས་མ་འདུས་པ་ཞིག་ཡོད་པ་རེད་བ། ནང་པའི་གི་ཆོས་དེ་གང་ལྟར་ཅིག་ང་ཚོའི་ནང་ཅིག་ཆོས་ཀྱི་ཕུང་པོ་84000ཟེར་ས་མཐའ་མེད་པ་ཅིག་ཡོད་རེད། ཡིན་ན་ནང་དོན་ཚུར་བསྡུས་བཞག་ན་ཡང་ན་ཤེས་རབ་ལ་འདུ་འགྲོ་གི་རེད། ཡང་ན་སྙིང་རྗེ་ལ་འདུ་འགྲོ། ཡང་ན་སྤྱོད་པ་ལ་འདུ་འགྲོ། ཡང་ན་སྨོན་ལམ་ལ་འདུ་འགྲོ་རེད། ད་དེ་འདྲ་ཞིག་ལ་འདུ་དགོས་ཀྱི་རེད། དེ་ཡིན་ཙང་ན་འདི་བཞིན་འདུས་སོང་ན་ག་རེ་ཟེར་ཟེར་ན་ནང་པའི་གི་ད་ཅིག་ཆོས་འདྲ་བོ་དང་ནང་པའི་གི་གཞུང་ཆ་ཚང་འདྲ་བོ་ཅིག་འདི་ནང་ལ་འདུས་བསྡད་པ་རེད། ད་ཆ་ཚང་འདི་ནང་ལ་འདུས་ནས་གཞི་གཅིག་ཏུ་འདྲེས་བསྡད་པའི་བཟོ་འདྲ་ཅིག་ཆགས་ཡོང་གི་རེད་ད། ཀྲུང་ཧྭ་རིག་གནས་སྤེལ་རེས་བྱ་ཡུལ་གྱི་གནས་གཞི་གླང་ཆེན་འགྱིང་རི་དང་རི་བོ་རྩེ་ལྔ། དཔལ་གྱི་རི་བོ་རྩེ་དགུ། རི་བོ་པོ་ཏཱ་ལ་བཅས་སོ་སོ་ལ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སྤྱོད་པ་ཆེན་པོ་དང་། རྗེ་བཙུན་འཇམ་པའི་དབྱངས་ཀྱི་ཤེས་རབ་ཆེན་པོ། སྤྱན་རས་གཟིགས་ཀྱི་ཐུགས་རྗེ་ཆེན་པོ། ས་ཡི་སྙིང་པོའི་སྨོན་ལམ་ཆེན་པོ་བཞི་འདུས་པའི་ཆ་ན་ཆེན་པོ་ཞེས་པའི་ཆེ་བ་བརྗོད་པར་གྲགས། འོ་ན་ཀྲུང་ཧྭ་རིག་གནས་སྤེལ་རེས་བྱ་ཡུལ་གྱི་གནས་གཞི་རི་བོ་ཆེན་པོ་གཞན་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་ལས་ལྟོས་པའི་གི་དེ་རིང་གི་ནང་དོན་གྱི་ནང་ལ་ཟུར་སྣོན་ཅིག་ག་རེ་རེད་ཟེར་ན། ཨ་ནི་ཡུན་ནན་གྱི་ས་ཆ་གི་ད་ང་ཚོ་ལྷོ་རོང་ཟེར་གི་རེད་བ། དེ་ལ་མི་རིགས་ཅིག་ཡོད་རེད། གཉའ་དཀར་པོ་ཟེར་ཡ་ཅིག་ད་དེ་གཉའ་དཀར་པོ་ཟེར། བོད་ཀྱི་གཉའ་དཀར་པོ་ཟེར། སྔ་རོགས་ཀྱི་དེ་འཇང་དང་དེ་ཚོ་ཕར་འདྲེས་བསྡད་ཡོད་རེད་བ། དེ་ལ་རྒྱ་སྐད་ཀྱི་ཐོག་ནས་ཏཱ་ལི་ཟེར་ཡ་ཅིག་དེ་གི་ས་ཆ་དེ་ལ་ག་རེ་ཡོད་ཟེར་ན། ཨ་ནི་རི་བོ་བྱ་རྐམ་ཟེར་ཡ་གི་གནས་ཁྱད་པར་བ་ཅིག་ཡོད་རེད། ད་རི་བོ་བྱ་རྐམ་དེ་ཆི་རེད་ཟེར་ན། འོད་སྲུང་ཆེན་པོ་གི་ཨ་ནི་ཅིག་དེ་ལ་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པའི་གནས། དེ་ནས་མ་འོངས་པར་རྗེ་བཙུན་བྱམས་པ་དེ་ནས་བྱོན་དགོས་པ་གི་ཨ་ནི་ཅིག་མ་འོངས་པའི་ལུང་བསྟན་ཡོད་པའི་གནས་ཁྱད་པར་བ་ཅིག་ཡོད། དེ་འདྲའི་གི་གནས་ཅིག་ཡོད་རེད། དེ་གནས་དེ་དེ་གི་གནས་ཆེན་པོ་བཞི་དེ་ཡར་བསྡོམས་སོང་ན། ང་ཚོ་གི་ནང་པའི་གནས་ཆེན་པོ་ལྔ་ཟེར་ཡ་འདྲ་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་ཙང་ན་རི་བོ་ཁོ་རང་གི་ཁྱད་ཆོས་ལ་བརྟེན་ནས་རི་བོ་དེ་བརྗིད་པ་གི་ཡོན་ཏན་ཅིག་ཡོད་རེད། གཟི་བརྗིད་ཆེན་པོ་གི་ཡོན་ཏན་ཅིག་ཨ་ནི་ཅིག་རྫོགས་ཡ་མེད་པ་དང་། ལྷུན་པོ་ཟེར་ཡ་དེ་ང་ཚོས་ན་ཅིག་རི་རབ་ཀྱི་གནས་སྟངས་ཅིག་བཤད་ཀྱི་ཡོད་རེད། དེ་ཡིན་ཙང་ན་དེ་དང་ནང་བཞིན་གྱི་ཨ་ནི་ནང་པའི་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་འཕྲིན་ལས་ལ་སོགས་པ་དེ་དེ་ལྟ་བུ་ཅིག་གནས་ཐུབ་པ་དང་། ཨ་ནི་ཅིག་སྟོན་པ་བཀའ་དྲིན་ཅན་གྱིས་བྱ་རྒོད་ཕུང་པོ་རི་ལ་ཆོས་ཀྱི་འཁོར་ལོ་བསྐོར་བྱས་ནས། ཨ་ནི་དེ་གི་སློབ་བུ་ཐམས་ཅད་དེ་གི་ཡང་རི་དེ་འདྲ་ལ་བསྙེགས་བྱས་ནས། རི་སྒང་ལ་སྒྲུབ་པ་ཉམས་ལེན་བྱེད་ཡ་འདྲ་པོ། རི་སྒང་ལ་དེ་ནས་ལྷ་ཁང་རྒྱག་ཡ་འདྲ་པོ། ཕུག་པ་བརྐོ་ཡ་འདྲ་པོ། སྐུ་བཞེངས་ཡ་འདྲ་པོ། དེ་ལས་འཕྲོས་པའི་གི་ད་རུང་གི་དམིགས་བསལ་གི་འདི་ནང་ལ་ག་རེ་ཡོད་རེད་ཟེར་ན། ད་ནང་པའི་གི་དེ་ལ་སྡང་། ང་ཚོ་ནི་རི་ཆེན་པོ་དེ་ཚོ་ལ་སྡང་ནས་རི་བོ་དེ་ལ་གནས་བསྡད་པའི་གི་གནས་སྟངས་གཙོ་བོ་ཅིག་ག་ནས་སུ་ཡོང་གི་ཡོད་རེད་ཟེར་ན། དཔེར་ན་ང་ཚོ་རི་ཆེན་པོ་དེ་ལ་ད་བོད་ཀྱི་ནི་ས་ཆ་ནང་ལ་དེར་གཅིག་པ་རེད། ནང་པའི་གི་ཤོད་ན་དཔེར་ན་ང་ཚོ་འབྲོག་རི་བོ་ཟེར་ཡ་ཅིག་ཡོང་འདུག་འབྲོག་རི་བོ་ཟེར་ཡ་ཅིག་ད་འབྲོག་རི་བོ་ཟེར་ཡ་དེ་གི་ཁྱད་ཆོས་དང་དེ་གི་གནས་ཁྱད་པར་དེ་ནི་རི་དེ་ཚོ་ལ་བསྙེགས་བསྡད་པ་གི་རྒྱུ་མཚན་གཅིག་པ་རེད་དེ། དེ་ག་རེ་རེད་ཟེར་ན། འདིའི་ནང་ལ་དམིགས་བསལ་གི་ད་ཅིག་སྒྲུབ་པ་ཉམས་ལེན་བྱེད་མཁན་དེ་ལ་འཁོར་བསྡད་མཁན་གི་ཅིག་ཡོན་ཏན་ཅིག་ཡོང་གི་ག་རེ་ཡོང་གི་རེད་ཟེར་ན། དབེན་པའི་གནས་ཟེར་ཡ་འདྲ་པོ་ཅིག་དེ་དབེན་པའི་གནས། དབེན་པ་ཟེར་ཡ་དེ་འབྲོག་རི་བོ་ཡིན་ན་དབེན་པ་ཡིན་དགོས་རེད་ཟེར། ད་ཅི་རེད་ཟེར་ན། ཆོས་དང་སྒྲུབ་པ་ཉམས་ལེན་བྱེད་མཁན་མི་ཅིག་ཡིན་ན། ད་ཁོ་དབེན་པའི་གནས་དེ་ལ་བསྙེག་དགོས་རེད་ཟེར། གལ་སྲིད་དབེན་པའི་གནས་ལ་བསྙེག་ཐུབ་ན་སོ་སོ་གི་སྤྱོད་པ་ཐམས་ཅད་ཆོས་ཀྱི་ངོ་བོ་ལ་ལོག་འགྲོ་གི་རེད། དེ་ཡིན་ཙང་ན་བྱ་བ་དེ་ཉུང་བ་ཅིག་དགོས་རེད། བྱ་བ་དེ་ཉུང་ཉུང་། བྱ་བྲལ་ཟེར་གི་རེད། ང་ཚོས་བྱ་བ་དེ་ཉུང་ཉུང་། ཨ་ནི་ཅིག་གི་ལས་ཀ་དེ་གལ་སྲིད་ནི་ཅིག་མང་པོ་ཅིག་འཇིག་རྟེན་གྱི་མང་པོ་ཅིག་དེ་ཚོ་ད་རབ་ཏུ་བྱུང་བ་ལ་སོགས་པ་སྒྲུབ་པ་ཉམས་ལེན་བྱེད་མཁན་གྱི་ཕར་སྤང་དགོས་ཤེས་ཅིག་རེད་བ། དེ་ཡིན་ཙང་ན་ཁོ་དབེན་པའི་གནས་དེ་ཚོ་ལ་འགྲོ་ན། འབྲོག་རི་བོ་དེ་ཚོ་ལ་བསྙེགས་བྱས་ནས། དེ་ནས་དེ་འདྲ་ལ་སྒྲུབ་པ་ཉམས་ལེན་བྱས་ནས་བསྡད་ཡ་འདྲ་པོ་གི་དེ་འདྲའི་གི་དམིགས་བསལ་གྱི་ང་ཚོས་ན་ད་ཤོད་གཏམ་ཡོད་པ་རེད། དེ་དང་ལྟོས་པའི་སྒྲུབ་པ་ཉམས་ལེན་བྱེད་མཁན་དེ་དཔེར་ན་ང་ཚོས་ད་བོད་ཀྱི་ལུང་པ་རུ་ཅིག་དཔེ་བཞག་ན། རྗེ་བཙུན་མི་ལ་རས་པ་ལྟ་བུ་ཡིན་ན་མི་ཚེ་གང་ལ་རི་རྐྱང་རྐྱང་སྒང་ལ་བསྙེགས་ནས་འགྲོ་བསྡད་ཀྱི་རེད་བ། རི་རྐྱང་རྐྱང་སྒང་ལ་བརྟེན་ནས་འགྲོ་བསྡད་མཁན་རེད་འདུག་དེ་ཡིན་ཙང་ན་ད་ང་ཚོ་རྒྱ་ནག་གི་ལུང་པ་ཡིན་ན་རེད། བོད་ཀྱི་ལུང་པ་ཡིན་ན་རེད། ཐམས་ཅད་ལ་ཁོ་རང་གཞི་གཅིག་ཏུ་ཆགས་ཡག་གི་རིག་གནས་ཅིག་ཡོད་རེད། ད་རི་བོ་ཐམས་ཅད་ཀྱི་རི་བོ་ལ་དགའ་པོ་བྱེད་པ། རི་བོ་ལ་བསྙེགས་བསྡད་མཁན། རི་བོ་ལ་གཙང་སྦྲ་བྱེད་ཡག་འདྲ་བོ་དང་། ཨ་ནི་རི་བོ་ལ་མཆོད་པ་དང་བསྟོད་པ་ཕུལ་ཡག་འདྲ་བོ། དེ་འདྲའི་གི་ང་ཚོ་འདི་གཞི་གཅིག་ཏུ་གི་རིག་གཞུང་འདྲ་བོ་རེ་ཞིག་ཡོད་རེད། ད་དེ་གི་ཆགས་དེའི་སྐབས་སུ་ལ། དེ་ཡིན་ཙང་ན་ང་ཚོས་ན་ཅིག་ང་ཚོ་ན་གནས་མཇལ། གཏོར་མཇལ་གནས་མཇལ་ཟེར་ཏེ་ང་ཚོ་གནས་མཇལ་ཡག་རི་མཇལ་ཡག་འདྲ་བོ། ཨ་ནི་མཚོ་སྐོར་ཟེར་ཡག་འདྲ་བོ་དེ་འདྲ་འགྲོ་བསྡད་ཀྱི་འདུག་བ། དེ་ཚོ་དེ་རིག་གཞུང་དེ་ཕར་ལྟ་སོང་ན་ཕལ་ཆེར་ཚང་མ་ཅིག་ང་ཚོ་ན་ད་ཐོན་ས་དེ་ཚོ་དཔེ་མི་སྲིད་པའི་མང་པོ་ཡོད་རེད། ཕར་གཅིག་འདྲེས་གཉིས་འདྲེས་ཕར་འདྲེས་བསྡད་ས་དེ་འདྲའི་གི་རྣམ་པ་མང་པོ་ཡོད་རེད། དེ་ཡིན་ཙང་ན་ང་ཚོ་བོད་ཀྱི་ལུང་པ་གི་ནང་གི་མི་མང་པོ་ཅིག་ཡང་ད་ལོ་བརྒྱ་ཕྲག་དང་ལོ་སྟོང་གི་ནང་ལ་དཀའ་ལས་མང་པོ་ལ་ད་ཅིག་མ་ལྟ་ནས། དེ་ནས་རྒྱ་ནག་ནང་ས་ལ་ཡོང་། ཨ་ནི་ཅིག་ང་ཚོ་ན་རི་བོ་རྩེ་ལྔ་ལ་གནས་མཇལ་འགྲོ་ཡ་འདྲ་པོ། ང་དཔེར་ན་ང་ཚོ་ག་རེ་བཤད། དཔེར་ན་ཐང་སྟོང་རྒྱལ་པོ་དཔེ་མི་སྲིད་པའི་གི་བླ་མ་སྐད་གྲགས་ཆེན་པོ་རེད། ཨ་ནི་རྒྱ་ནག་རི་བོ་རྩེ་ལྔ་ལ་ཕེབས་ནས་གནས་མཇལ་བཟོ་ཡ་འདྲ་པོ། ཨ་ནི་རྒྱ་ནག་གླང་ཆེན་འགྱིང་རི་ལ་ཕེབས་ནས་དེ་ནས་གླང་ཆེན་མཇལ་ཡ་འདྲ་པོ་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་ཡིན་ཙང་ན་བོད་ཀྱི་ཨ་ནི་ཅིག་རིག་གནས་ཁོ་རང་གི་ནང་ལ་རི་གནས་སྐོར་ཟེར་ཡ་འདྲ་པོ་དང་། ཨ་ནི་མཚོ་སྐོར་དེ་གི་ཁོ་རང་གི་དེ་ཡོད་པ་ཡིན་ཙང་ན། བོད་པ་གི་ད་ཅིག་བླ་མ་ཆེན་པོ་རེད། ཨ་ནི་ཅིག་ཆོས་ཀྱི་ཉམས་ལེན་བྱེད་བསྡད་མཁན་རེད། སྒྲུབ་པ་བྱེད་བསྡད་མཁན་མང་ཆེ་ཤོས་ཅིག་དེ་ནས་ཨ་ནི་རི་བོ་བྱ་རྐམ་མཇལ་སོང་ཟེར་ཡ་འདྲ་པོ་དང་། ཨ་ནི་གླང་ཆེན་འགྱིང་རི་མཇལ་སོང་ཟེར་ཡ་འདྲ་པོ་དེ་འདྲའི་ཚིག་མང་པོ་ཡོང་གི་རེད། ང་རང་སྐབས་སུ་ནས་དེ་ཡིན་ཙང་ན་དཀའ་ལས་མ་བརྒྱབ་ནས་ཁོ་ན་ད་ནང་ས་རྒྱ་ནག་ནང་ས་ལ་ཡོང་བྱས་ནས། ཨ་ནི་ཅིག་ང་ཚོ་ན་དགོན་པ་དེ་ཚོ་མཇལ། རི་དེ་ཚོ་ལ་སྐོར་ར་བརྒྱབ། ང་ཚོ་མཚོ་དེ་ཚོ་ལ་མཚོ་སྐོར་བྱས། དེ་འདྲའི་བྱས་ནས་སྨོན་ལམ་བརྒྱབ། བྱིན་རླབས་ཞུས། ཨ་ནི་བྱེད་བསྡད་ཀྱི་འདུག་བ། དེ་ཡིན་ཙང་ན་ཁོ་རང་སྔ་རབས་སྐབས་སུ་ནས་ཤར་ཕྱོགས་ཁོ་རང་གི་རིག་གནས་ཀྱི་ནང་ལ་ད་དེ་བསྡད་འདུག་བ། རི་བོ་དེ་ཚོ་ལ་དཔེ་མི་སྲིད་པའི་གི་མཆོད་བཀུར་བྱེད་ཡ་འདྲ་བོ་དེ་རེད། རྒྱ་ནག་གླང་ཆེན་འགྱིང་རི་གི་ནང་དོན་དེ་ངས་ཐོག་མ་མར་བཤད་པའི་སྔོན་དེ་ལ་ངས་འདི་ནས་མར་ཚིག་ཁ་ཁ་ཤས་ཤིག་མར་ཅིག་འདོན་ཡ་ཡོད། དེ་འདོན་ཡ་ག་རེ་རེད་ཟེར་ན། ད་ང་ཚོས་སྤྱིར་བཏང་གི་བོད་ཀྱི་ལོ་རྒྱུས་ཐོག་ལ་བོད་ཀྱི་མཁས་